ཉམས་པ་སླར་གསོའི་ལས་འགུལ་ནང་ལ་མི་མང་ཚང་མ་མཉམ་ཞུགས་བྱས་ཏེ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་ཁྲིམས་ཞིབ་པ་རྫུན་མ་ཏན་ཏན་མར་ཕུད་ཐུབ་ཀྱི་རེད། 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 ཉམས་པ་སླར་གསོའི་ལས་འགུལ་ནང་ལ་མི་མང་ཚང་མ་མཉམ་ཞུགས་བྱས་ཏེ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་ཁྲིམས་ཞིབ་པ་རྫུན་མ་ཏན་ཏན་མར་ཕུད་ཐུབ་ཀྱི་རེད།